མི་ཚེ་དོན་མེད་བཏང་གི་རེད། མི་ཚེ་དངོས་གནས་ཟ་རི་ཟི་རིའི་ངོས་ནས། དེ་རེད་གསུང་གི་འདུག་ག་ཆུ་འཇིག་རྟེན་གཉིས་སྤོ་རུ་དེ་ག་ལ་ཟེར་ཡ་བྱོས་པ། འབྲུག་པ་ཀུན་ལེགས་ཅིག་གསུང་བ་རེད་ཟེར་བྱོས་པས། དེ་ཆགས་ཀྱི་རེད་བ། དེ་ཆགས་ཀྱི་རེད། དངོས་གནས་ཆགས་ཀྱི་རེད། སྐྱེ་བ་ཕྱི་མ་མེད་རོགས་བྱེད་ན་ད་ཟེར་གི་ཟེར་བ། དེ་སྐྱེ་བ་ཕྱི་མ་མེད་རོགས་བྱེད་ན་ཟེར་གི་ཟེར། སྐྱེ་བ་ཕྱི་མ་མེད་རོགས་བྱེད་ན་ད་ཆུ་དེ་འཇིག་རྟེན་གཉིས་སྤོ་རུ་དེ་གྲྭ་པ་གྲྭ་པ་ཟེར་མཁན་ཅིག་སྐྱིད་པོ་ཞིག་འདུག་ཟེར་གི་ཟེར་བ། དེ་དངོས་གནས་ཉེན་ཁ་ཆེན་པོ་ཡོད་རེད་བ། དེ་ང་ཚོ་ག་རེ་བྱེད་དགོས་རེད། ད་དེ་འདྲས་ང་ཚོ་མིའི་ཅིག་དད་རྫས་ཤ་སྟག་ཤི་བོ་ཤི་རྫས་དང་དད་རྫས་ནད་པ་དེ་འདྲས་ཀྱི་སྐོར་ཤ་སྟག་ཟས་བྱས་བྱས་ང་ཚོ་བསྡད་དགོས་ཡ། ང་ཚོ་དབང་པོ་སྐྱོན་ཅན་རེད་ནི་མ་རེད། མ་རེད་བ། སོ་སོ་འཚོ་བ་སོ་སོ་སྐྱེལ་མ་ཐུབ་མཁན་ང་ཚོ་དབང་པོ་སྐྱོན་ཅན་རེད་ནི་མ་རེད། ད་དབང་པོ་སྐྱོན་ཅན་རེད་ད། སོ་སོ་འགུལ་སྐྱོད་རྒྱག་མ་ཐུབ། འཚོ་བ་ཁྱེར་མི་ཤེས་མ་རེད་ཅེ་ན་ད་འདི་བ་ཅན་འཇགས་དེ་ག་བྱས། འཚོ་བ་དེ་འགྲིག་འགྲོ་གི་རེད། མི་ཚེ་དེ་འཁྱོལ་འགྲོ་གི་རེད་ར། དེ་ང་ཚོ་བྱེད་དགོས་ཡ་མེད་པ། གང་ག་དཔེ་ཁྲ་ཁྲ་ལྷང་ལྷང་དངོས་གནས་ད་ང་ད་དངོས་གནས་གང་ག་གཅིག་ལས་གཅིག་ཤེས་པ་ཤ་སྟག་རེད་འདུག་ག་རྣམ་དཔྱོད་ཡིན་ན་རེད། གཟུགས་པོ་ཡིན་ན་རེད། ལོ་ཆུང་ཆུང་ཡིན་ན་རེད། ད་ཁོ་ག་ནས་བལྟས་ན་དགའ་འོས་པ་ཤ་སྟག་མི་འདུག་གས། ད་དངོས་གནས་བསམ་བློ་ཡག་པོ་བཏང་དགོས། སློབ་གཉེར་དེ་དངོས་གནས་ད་ཤབ་ཅིག་རུ་ཅིག་ཞིག་དངོས་གནས་ཡག་པོ་ཅིག་བསྟན་པ་དང་འགྲོ་བ་སྤྱི་ལ་ཕན་ནས་བསྟན་འགྲོ་ཡོངས་ལ་བསམ་བློ་བཏང་བྱས་བྱས། དེ་རིང་སློབ་གཉེར་དེ་ཡིན་ན་ངས་ད་དངོས་གནས་ཁ་ཕྱི་སྟོད་དུ་མ་འགྲོ་བ་བྱས་བྱས། རང་གི་སེམས་ལ་དངོས་གནས་གང་ཕན་ཅི་ཕན་བྱས། སེམས་ཀྱི་གཏིང་དུ་ཉོན་མོངས་པ་འདི་ཉིད་འདུལ་གང་ཐུབ་ཅི་ཐུབ་བྱས་བྱས། སེམས་དང་ཟུང་འབྲེལ་ཡག་པོ་ཞིག་བྱས་བྱས་ཆོས་རྣམ་དག་ཏུ་འགྲོ་བ་ཅིག་འདི་འདྲའི་ཆོས་ཐུབ་པ་ཡིན་ན་ད་བསྟན་པ་ལ་འདིས་ཕན་གི་རེད། སེམས་ཅན་ལ་འདིས་ཕན་གི་རེད། སྤྱི་སྒེར་ག་བ་ཡིན་ན་ཕན་གི་རེད་པས། ད་བྱེད་སྟངས་མ་ལོན་པ་རེད། ད་གཟབ་གཟབ་མ་གནང་བ་ཡིན་ན། ད་དེ་ཡག་པོ་རྩ་ནས་ཡོད་མ་རེད་བ། དེ་དངོས་གནས་ང་ཚོ་བསམ་བློ་མ་བཏང་བས་མ་བཏང་བཞག་ཁ་བྱེད་ད་ཟ་རེ་ཟ་རེའི་ངང་ནས་སློབ་གཉེར་དེ་ཡིན་ན་རྩ་ནས་ཕན་གྱི་མ་རེད་བ། རྩ་ནས་ཕན་གྱི་མ་རེད། ད་གལ་ཆེན་པོ་ཞེ་པོ་རེད། སེམས་དེ་འདྲའི་ཞིག་གི་ཀུན་ནས་བསླང་ཡག་དེ། ག་དུས་ཡིན་ན་སེམས་པ་བཟང་པོ་ཞིག་ན་བསྟན་པ་སྐྱེ་བ་འགྲོ་བ་བདེ་བ་དགོས་པ་དེའི་ཆེད་དུ་ངས་བསམ་པ་རེད། དཔེར་ན་ང་རང་ཚོ་ཞབས་བརྟན་གྱི་འགྲོ་མཁན་ཡིན་ན་ཡང་། ཞབས་བརྟན་སྐུ་རིམ་འདྲ་པོ་ཅིག་ཕེབས་པ་ཡིན་ན་ཡང་བསྟན་པ་སྐྱེ་བ་འགྲོ་བ་བདེ་བ་བསྟན་འགྲོ་སྤྱི་ལ་དམིགས་ནས་ངས་ཞབས་བརྟན་ཡག་པོ་ཅིག་བྱེད། ཡང་སྒོས་སྦྱིན་པའི་བདག་པོ་འདི་དང་འདིའི་བསམ་དོན་ཡག་པོ་ཅིག་འགྲུབ་པར་ཤོག་འགལ་རྐྱེན་བར་ཆད་སེལ་བར་ཤོག་བསམ་པའི་བསམ་བློ་བཟང་པོ་ཅིག་ཁྱེར་བྱས་བྱས། དེ་འདྲའི་ཅིག་བྱས་སྐུ་རིམ་ཕྱིན་པ་ཡིན་ན་ད་འགྲིག་པ་རེད། དངོས་གནས་སྐུ་རིམ་ཕྱིན་པས་ཕ་གི་ལ་ཕན་གི་རེད། རང་ལ་ཕན་གི་རེད། ཆོས་སོགས་འགྲོ་གི་རེད། མ་རེད་པས། དེ་འདྲའི་མ་ཡིན་པ་ད་ཟ་རེ་ཟེར་ཡ་སྐུ་ཡོན་འདྲ་པོ་དེ་འདྲའི་བླ་འདྲ་པོ་དེ་འདྲའི་དོན་དག་དེ་འདྲའི་བསམ་བློ་རེ་བཏང་། བ་རེ་བོ་རེ་ཨ་ན་འགྲོ་ཞིག་ན་བ་རེ་བོ་རེ་རང་རེད། ད་ག་གེ་ཡོད་མ་རེད་ད། ཕ་ཆོས་ལ་ཁེ་ཕན་མ་རེད། རང་ལ་ཁེ་ཕན་མ་རེད། དེ་ཚོ་ག་ཡོད་མ་རེད་པ། སྦྱིན་བདག་ཡིན་ན་ད་ག་ནང་བཞིན་རེད། སྦྱིན་བདག་འདྲ་པོ་ཞིག་ན་དངོས་གནས་བསྟན་འགྲོ་སྤྱི་ལ་སྨན་པའི་ཞབས་བརྟན་ཡག་པོ་ཅིག་བསྟན་པ་སྐྱེ་བ་འགྲོ་བ་བདེ་བ། སེམས་ཅན་སྤྱི་ལ་སྨན་པའི་ཡང་སྒོས་ཡུལ་གྲུ་འདི་དག་ལ་ཡང་ཕྱོགས་བཅུ་དུས་གསུམ་པ་བ་ལོ་ཕྱུགས་རྟག་ཏུ་ལེགས་པ་ལ་སོགས་པ། བསམ་བློ་རྒྱ་ཆེན་པོ་ཞིག་བཏང་བྱས་ཕར་མིག་རྒྱང་རིང་དུ་བཏང་བྱས་ཞབས་བརྟན་ཅིག་བྱེད་པ་ཡིན་ན་ད་དངོས་གནས། དངོས་གནས་སྤྱི་རུམ་འདྲ་པོ་ཆགས་ཀྱི་རེད། བསྟན་འགྲོ་ཡོངས་ལ་སྨན་པའི་ཞབས་བརྟན་རེད། རང་གི་དོན་དེ་ཞར་ལ་འགྲུབ་ཀྱི་རེད། ད་དེ་ལ་འབྲས་བུ་ཡོད་རེད། དེ་འདྲའི་རེ་བ་ག་དུས་ཡིན་ན་སེམས་པ་བཟང་པོ་གནང་རྒྱུ་དེ་ཡིན་ན་བྱང་ཆུབ་སེམས་འདིས་ཀུན་ནས་བསླང་ཡག་བྱས་འདིའི་རྩིས་ཟིན་པ་བྱེད་རྒྱུ་དེ་ཡིན་ན་ད་ག་དུས་ཡིན་ན་གལ་ཆེན་པོ་རེད། རེད་བ། ཆོས་ཀྱི་བླང་དོར་བསམ་པ་བཟང་ངན་ཡིན། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དག་ལ་རག་ལས་སོ། ཟེར་འདུག་ག་བསམ་པ་བཟང་ངན་ཁྱད་པར་རེད། མིང་ལ་ཆོས་ཐོགས་མ་ཐོགས་ཁྱད་པར་གང་མ་རེད། མ་རེད་བ། ག་གེ་ཆོས་མ་ཐོགས་ཁྱད་པར་གང་མ་རེད། ངས་ནམ་རྒྱུན་དེ་འདྲ་ཟེར་གྱི་ཡོད་རེད། དེ་འདྲ་ལབ་ཀྱི་ཡོད་རེད། གཞན་ཕར་བཞག་ནས་ང་རང་ཚོ་གཅིག་ཁྱིམ་པ་འདྲ་པོ་ཆ་བཞག་པ་ཡིན་ན་ཁྱིམ་ཚང་ནང་ལ་གཅིག་གིས་གཅིག་གི་མགོ་སྐོར་མ་བཏང་། གཅིག་གིས་གཅིག་གི་དྲང་པོ་དྲང་བཞག་ལྷག་བསམ་རྣམ་དག་ལས་འབྲས་དཔང་དུ་བཞག་ནས་ཕར་སྐྱོང་ཚུར་སྐྱོང་བུ་ཚ་གསོ་སྐྱོང་རེད། དེ་ཚོ་གང་ག་ལྷག་བསམ་རྣམ་དག་སྒོ་ནས་སྐྱོང་པ་ཡིན་ན་ངས་དེ་ན་ཐེག་པ་ཆེན་པོ་ཆོས་རེད་ཟེར་གྱི་ཡོད། དངོས་གནས་ཆོས་རེད་བསམ་གྱི་ཡོད། མ་གཅིག་དང་བུ་མོ་གཅིག་ཆོས་ཁྱེར་འདུག་གས། ཨ་མའི་བསམ་པ་ལ་བུ་མོ་བསམ་པ་རེད། བུ་མོའི་བསམ་པ་ལ་ཨ་མ་བསམ་དུས་གཉིས་ཀ་དེ་ནས་ཕྱིན་ནས་སུམ་ཅུ་རྩ་གསུམ་ལྷ་ལ་སྐྱེས་འདུག་གས། ཁ་སང་ཞུས་ཡིན་པ། དེ་འདྲས་རེད། ལྷག་བསམ་རྣམ་དག་དྲང་པོ་དྲང་བཞག་དེ་འདྲས་གནང་བ་ཡིན་ན་ཆོས་ཤ་སྟག་རེད། ཕར་མགོ་སྐོར་རང་དང་ཚུར་མགོ་སྐོར་དང་གཅིག་ནས་རྣམ་པ་སྣ་ཚོགས་མགོ་བདེ་ལག་བཙོང་མགོ་སྐོར་ཤ་སྟག་གཅིག་གིས་གཅིག་དེ་འདྲས་ཤ་སྟག་བཏང་། གཅིག་ནས་ཕར་ཐོབ་པ་སྐོར་ར་རྒྱག་ག་ཅིག་ཕྱག་འཚལ་ག་ཅིག་ཤ་ཟ་ཤ་མ་ཟ་ག་ཅིག་ག་ཅིག་གཅིག་གདོང་ག་ཅིག་རྐང་གཅིག་ལུགས་སྲོལ་མ་རེད། རྐང་གཅིག་ལུགས་སྲོལ་རེད། ག་གེ་ཕན་ཐོགས་ཡོད་མ་རེད། རྐང་གཅིག་ལུགས་སྲོལ་རེད་པ། གཅིག་གིས་གཅིག་གི་ཕར་མགོ་སྐོར་དང་གཅིག་གིས་གཅིག་གི་ཚུར་མགོ་སྐོར་དང་། ཨ་ནི་དེ་བར་དུ་དེ་ག་ལ་ཕར་གྲོང་པ་ཁྱིམ་མཚེས་ཡིན་ན་འདྲ། ག་བ་ལས་ཁུངས་ནང་ལོགས་ཡིན་ན་འདྲ། གཡས་གཡོན་གཅིག་གིས་གཅིག་བར་དུ་ཆགས་སྡང་། དེ་འདྲའི་ཤ་སྟག་བྱེད་རེད། ང་རྒྱལ་ཕྲག་དོག་ཤ་སྟག་གཅིག་གིས་གཅིག་དེ་འདྲའི་ཤ་སྟག་བྱེད་ག་བྱེད། ཡང་ཕྱོགས་གཅིག་ནས་གཅིག་བྱེད་ག་བྱེད། ད་དེ་ལ་འགྲོ་ས་ག་ཡོད་མ་རེད། དེ་འདྲའི་རེད་བྱས་པ་བྱང་ཆུབ་སེམས་ཀྱི། འགྲོ་བའི་དེད་དཔོན་གཅིག་པུ་ཚད་མེད་བློ། ལེགས་པར་ཡོངས་སུ་བཏང་ནས་འགྲོ་བའི་དེད་དཔོན། དེད་དཔོན་ཟེར་ན་རྒྱ་མཚོ་ཆེན་པོ་ལས་སྒྲོལ་བར་བྱེད་མཁན་གྲུ་གཟིངས་བཏང་མཁན་དེད་དཔོན་དེ་ལ་དེད་དཔོན་ཟེར་གི་རེད་པས། འདི་ཚེ་འདིའི་འཇིག་རྟེན་གྱི་ད་རྒྱ་མཚོ་དེ་ལས་ཕར་གྲོལ་བར་བྱེད་མཁན་དེ་རེད་བ། ད་འཁོར་བའི་རྒྱ་མཚོ་ལས་གྲོལ་བར་བྱེད་པའི་དེད་དཔོན་མཆོག་དེ། སངས་རྒྱས་རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ། སངས་རྒྱས་རེད་བ། སངས་རྒྱས་དེའི་སངས་རྒྱས་ཀྱི་ད་ཇི་ལྟ་ཇི་སྙེད་ཀྱི་ཤེས་རབ་ཀྱི་བློ། འོ་དེ་ཚད་མེད་པའི་ཡོན་ཏན་གཟུང་དུ་མེད་པའི་ཚད་མེད་པའི་བློ་དེས་ལེགས་པར་ཡོངས་སུ་བརྟགས་ན་ཟེར་དུས་ག་ལ། ཨ་ནི་པའི་དུས་རིང་པོའི་བར་དུ་ལ་བརྟག་ཅིང་དཔྱད་ནས། ཨ་ནི་དོན་ག་འདྲ་ཅིག་བྱས་ན་འགྲོ་བ་ལ་ཐབས་ག་འདྲ་ཅིག་བྱས་ན་འགྲོ་བ་ལ་ཕན་ཐོགས་པ་ཡོང་དོ་དགོངས་པ་མཛད་པ་ལ་བརྟེན་ནས། ད་འདི་འབའ་ཞིག་རིན་ཆེ་བ་གཟིགས་པར་ཟེར་བས། བྱང་ཆུབ་སེམས་འདི་འབའ་ཞིག་རིན་ཆེ་བ་ཡིན་པ་གཟིགས་པ་རེད། གོང་དེ་ནས་ཀྱི་དོན་གྱི་རེད་བ། ལེགས་པར་ཡོངས་སུ་བརྟགས་ནས་རིན་ཆེ་བས། ད་འགྲོ་བའི་གནས་དང་བྲལ་བར་འདོད་པས་ཀྱང་། འགྲོ་བའི་གནས་ཟེར་མཁན་དེ་ལ་བདག་ཏུ་འཛིན་པའི་བདག་འཛིན་གནས། སྐྱེ་རྒ་ན་འཆིའི་སྡུག་བསྔལ་གྱི་གནས། ཆོས་ཀྱིས་ཕོངས་པའི་གནས། འདི་དག་དང་བྲལ་བར་འདོད་པས་ཀྱང་། འདོད་པ་རྣམས། འགྲོ་བའི་གནས་དང་བྲལ་བར་འདོད་པ་རྣམས། ད་རིན་ཆེན་དབང་གི་རྒྱལ་པོ་ལྟ་བུ་བྱང་ཆུབ་སེམས་འདི་ཉིད་ལེགས་པར་བཟུང་། བརྟན་པོ་བྱས་མ་བཏང་ཟེར་བས། བཅོས་མ་ཚུན་ཆད་ཅིག་ལས་མེད་ན། དེ་ཆ་ཙམ་ཅིག་ཆ་ཤས་ཙམ་ཅིག་ལས་མེད་ན། གཟུགས་བརྙན་ཙམ་ཞིག་ལས་མེད་ན། དེ་ཙམ་ལས་མེད་ན། ད་དེ་ཇེ་རྒྱས་ཇེ་རྒྱས་ཇེ་བཟང་ཇེ་བཟང་། སེམས་པ་བཟང་པོ་དེ་འདི་བཏང་ཟེར་གི་བ་རེད་པས། རིན་ཆེན་བྱང་ཆུབ་སེམས་ནི་བརྟན་པོར་བཟུང་། མ་དེ་ཀོ་མ་ད་མ་ད། དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་བསྐྱེད་ནས་ཟད་པར་འགྱུར། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པར་མི་ཟད་འཕེལ་བར་འགྱུར་རོ། དེ་འགྲིག་པ་ཞིག་རེད་བ། བྱང་ཆུབ་སེམས་ཀྱིས་མི་ཟིན་པའི་དགེ་བ་ཐམས་ཅད་ཆུ་ཤིང་དང་འདྲ་བ་རེད། འབྲས་བུ་ལན་གཅིག་སྐྱེས་ནས། ད་རྣམ་སྨིན་འབྲས་བུ་ལན་གཅིག་སྐྱེས་ནས་ཟད་པར་གྱུར་པ་རེད། ཡང་ནས་ཡང་དུ་སྨིན་རྒྱུ་ཡོད་མ་རེད་ཅེས། བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་རྩ་དེ་ལྗོན་ཤིང་ཡང་དེ་ནི་དཔག་བསམ་ཤིང་དང་འདྲ་བ་རེད། འབྲས་བུ་ལན་དེ་ནི་དུས་རྟག་པར་ཡང་འབྲས་བུ་སྨིན་པ་མ་ཟད་གོང་ནས་གོང་དུ་འཕེལ་གྱི་རེད། འབྲས་བུ་འབྱིན་པར་མ་ཟད་འཕེལ་བར་འགྱུར། ཇི་ལྟར་རྒྱ་མཚོ་ཆེ་ནའང་ཆུ་ཐིགས་བཞིན། རྒྱ་མཚོ་མི་ཟད་བར་དུ་དེ་མི་ཟད། དེ་བཞིན་བྱང་ཆུབ་ཡོངས་བསྔོ་དགེ་བ་ཡང་། བྱང་ཆུབ་མི་ཟད་བར་དུ་དེ་མི་ཟད། འོ་འདུག་བྱས། ད་མི་དཔའ་བོ་དཔེ་བྱ་བ་རེད། སྡིག་པ་ཤིན་ཏུ་མི་བཟད་བྱས་ན་ཡང་། དཔའ་ལ་བརྟེན་ནས་འཇིགས་པ་ཆེན་པོ་ལྟར། གང་ལ་བརྟེན་ནས་ཡུད་ཀྱིས་གྲོལ་གྱུར་པ། དེ་ལ་བག་ཅན་རྣམས་ཀྱིས་ཅིས་མི་བརྟེན། ད་མི་དཔའ་བོ་ཟེར་སོང་ན། ང་རང་ཚོ་མི་དཔའ་བོ་དཔའ་མཛངས་ལྡན་པ། དཔའ་བ་མཁས་པ་མཛངས་པ་ཟེར་གྱི་རེད་པས། དེ་འདྲའི་མི་དཔའ་མཛངས་ལྡན་པ་ཅིག་དཔའ་མཛངས་དང་ལྡན་པའི་མི་སྟོབས་དང་ལྡན་པ། ཧ་ཅང་ནས་ཀྱང་མཁས་པ། ཐབས་ལ་མཁས་པ། བློ་སྟོབས་ཡོད་པ། ལུས་སྟོབས་ཤུགས་ཡོད་པ། དེ་འདྲའི་དཔའ་བ་མཛངས་པ་མཁས་པ་ཅིག་རང་གི་གྲོགས་སུ་ཡོད་པ་ཡིན་ན། ད་ལམ་འཕྲང་མཐུག་པོ་འདྲ་པོ་དེ་འདྲའི་དེ་མི་དང་མི་མ་ཡིན་འཇིགས་པ་ཡིན་ན་འདྲ། དེ་འདྲའི་ག་འདྲས་ཅིག་ལ་འཇིགས་པ་ག་འདྲས་ཅིག་ཡོད་པ་ཡིན་ན། མི་དེ་འདྲས་ཅིག་གྲོགས་པོ་བྱས་བྱས་མཉམ་དུ་འགྲོ་རྒྱུ་བྱུང་བ་ཡིན་ན། འཇིགས་པ་ག་རེ་ཡིན་ན་འཇིགས་པ་དེ་ཚོ་ལས་བདེ་བླག་ཏུ་གྲོལ་ཐུབ་ཀྱི་རེད་པས། རེད་པ། ལམ་ཁ་སྒུག་དེ་ཉིད་རྐུན་མ་འདྲ་པོ་དེ་འདྲས། ཨ་ན་ཇག་པ་འདྲ་པོ་དེ་འདྲས། ཨ་ན་དུ་བ་ཅིག་གཅན་གཟན་འདྲ་པོ་དེ་འདྲས། ཁྱི་འདྲ་པོ་དེ་འདྲས། དེ་འདྲས་གནོད་པ་རྣམ་པ་སྣ་ཚོགས་ཡོད་ས་ཅིག་ལས་འགྲོ་དགོས་བྱུང་སོང་ན། ད་དེ་འདྲའི་གྲོགས་སུ་ཡོད་པ་ཡིན་ན། སོ་སོའི་གྲོགས་པོ་དེ། རོགས་པ་དེ་རེད་པ། རོགས་པ་དེ་གྲོགས་པོ་དེ་མི་དཔའ་བ་མཁས་པ་མཛངས་པ་དཔའ་བོ་ཟེར་གྱི་རེད་པས། དེ་འདྲའི་གི་གྲོགས་སུ་ཡོད་པ་ཡིན་ན། ད་འཇིགས་པ་དེ་དག་ལས་བདེ་བླག་ཏུ་གྲོལ་ཐུབ་ཀྱི་རེད་པས། ཇག་པ་ཡོད་ན་འདྲ། རྐུན་མ་ཡོད་ན་འདྲ། ཁྱི་ཡོད་ན་འདྲ། གཅན་གཟན་ཡོད་ན་འདྲ། དེ་བཞིན་མི་དང་མི་མ་ཡིན་གནོད་པ་འདྲ་བོ་ག་འདྲས་བྱུང་བ་ཡིན་ན། གནོད་འཚེ་ཡོད་སའི་ས་ཆ་དེ་དག་ལས་བདེ་བླག་ཏུ་འགྲོ་ཐུབ་ཀྱི་རེད་པས། གྲོགས་པོ་དེ་འདྲས་ཅིག་བསྟེན་རྒྱུ་ཡོད་ན། གྲོགས་ལ་དེ་འདྲས་ཅིག་འཁྲིད་རྒྱུ་ཡོད་ན། རེད་པ། དཔེ་དེ་བཞིན་དུ་ཟེར་གྱི་བ་རེད། དེ་དཔེ་ལ་བཤད་པ་རེད། དེ་བཞིན་དུ། ད་ཨ་ན་དཔེར་ན་དེ་འདྲའི་འདྲ་པོ་ཆགས། སྡིག་པ་མི་བཟད་ཟེར་དུས་ག་ལ། ཨ་ན་རང་གི་མི་གཞན་ལ་དེ་ནི་གནོད་པ་འདྲ་པོ་བྱས་ཡོད་རེད། དེ་སྔ་དེ་ནི་སོ་སོའི་དགྲ་འདྲ་པོ་བསགས་ཀྱི་མི་མང་པོ་ཞིག་ལ། ཨ་ན་རང་གི་ཕ་ཡི། རང་གི་ཕ་མེས་ཕ་མ་ཁམས་རྒྱུད་འདྲ་པོ་དེ་འདྲས་དང་དེ་འདྲས་མང་པོ་ཡོད་མ་རེད་པས། སོ་སོའི་ཕ་ལ་སོགས་པ་དེ་འདྲས་ཀྱི་ཕན་ཚུན་མི་ཕར་ཚུར་བར་བསད། དེ་འདྲས་བྱས་བྱས་ད་ཕར་ཕྱོགས་ཚོ་ཚོ་མི་ཚོ་ཚོ་ད་གཏེར་མོ་བཏོན། དེ་འདྲས་དགྲ་ཤ་ལེན་གི་ཡིན། ཁོ་ཟེར་ཁོའི་ཕ་ཤི་ཚར་བ་དེ་ཁོའི་བུ་དེ་གཏེར་མོ་བཏོན་ཟེར་གྱི་རེད་པས། རེད་པ། ད་དེ་འདྲས་ཡོད་པ་ཡིན་ཙང་ད་དགྲ་ཤ་ལེན་གི་ཡིན་ཟེར་སའི་ལུང་པ་དུ་བ་ཅིག་ལས་ཕར། བུ་དེ་ཚོ་ཡོད་ས་ལས་ཕར་འགྲོ་དགོས་བྱུང་སོང་ན། ད་འཇིགས་པ་ཆེན་པོ་ཞིག་རེད་པས། སྔར་གྱི་རང་གི་བསགས་མེད་པ་ཡིན་ན་རང་གི་བསགས་ཡོད་ཀྱི་རེད། རང་གི་བསགས་མེད་ན་རང་གི་ཕ་མ་ལ་སོགས་པ་དེ་འདྲས་བསགས་བཞག་པ། ད་ཁོ་ལ་མ་ཉེས་ཁ་གཡོགས་ཟེར་ན་འདྲ། ཁོ་ལ་སྡིག་ཉེས་མང་པོ་བསགས་བཞག་པ་ཡིན་ཙང་དེའི་ལན་ཁ་དེ་ང་ལ་རག་གི་རེད་བསམ་བྱས་ཧ་ཅང་ནས་འཇིགས་སྣང་ཆེན་པོ་རེད་པས། དགྲ་ཤ་དེ་ལེན་ཡོང་བསམ་གྱི་རེད་པས། ད་དེ་འདྲས་བསམ་དུས་ག་ལ་ད་དེ་ལམ་ཁ་དེ་ནས་ཕར་ཁོ་འོ་ས་དེ་ནས་འགྲོ་དགོས་བྱུང་སོང་ན། ད་མི་དཔའ་བོ་དཔའ་བ་མཛངས་པ་མཁས་པ་དེ་འདྲས་ཀྱི་གྲོགས་སུ་ཡོད་ན། ད་དཀའ་ལས་ཆེར་ཡོད་མ་རེད། དེ་ལ་དེ་འགྲོ་ཐུབ་ཀྱི་རེད་པས། འོ་དེ་དཔེ་ཐུབ་ས་རེད། དཔེ་དེ་བཞིན་དུ་ཟེར་དགོས་རེད། སྡིག་པ་ཤིན་ཏུ་མི་བཟད་བྱས་ན་ཡང་། ཤིན་ཏུ་ནས་མི་བཟད་པའི་སྡིག་པ་ཆེན་པོ། ཕ་བསད་པ། མ་བསད་པ། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཁྲག་འབྱིན་པ། དགེ་འདུན་གྱི་དབྱེན་བྱེད་པ་ལ་སོགས་པའི་མཚམས་མེད་ལྔ་ཟེར་གི་རེད་པས། འོ་དེ་ལ་སོགས་པའི་སྡིག་པ་ཆེན་པོ་ཤིན་ཏུ་ནས་སྙིང་པོ་ཟད་མ་ཐུབ་ཀྱི་དེ་འདྲའི་སྡིག་པ་མང་པོ་བསགས་པ་ཡིན་ཀྱང་ཟེར། ཡིན་ན་ཡང་ཟེར། དཔའ་ལ་བརྟེན་ནས་ཟེར་དུས་མི་དཔའ་བོ་ལ་བརྟེན་ནས་འཇིགས་པ་ཆེན་པོ་ལས་ཡུད་ཀྱིས་སྒྲོལ་ནུས་པ་ལྟར། ཨ་ནི་གང་ལ་བརྟེན་ན་ཟེར་དུས་བྱང་ཆུབ་སེམས་གང་ལ་བརྟེན་ན་ཟེར་བས། རེད་བ། བྱང་ཆུབ་སེམས་གང་ལ་བརྟེན་ན་ཡུད་ཀྱིས་ཡང་བདེ་བླག་ཏུ་དཀའ་ཚེགས་ཆེར་མེད་པའི་སྒོ་ནས་ད་སྡིག་པ་ཉེས་པ་ཆེན་པོ་དེ་ལས་སྒྲོལ་ཐུབ་ཀྱི་རེད་ཟེར་བས། འོ་སྒྲོལ་ཐུབ་ཀྱི་རེད། དཔེར་ན་རྗེ་བཙུན་མི་ལ་ལྟ་བུ། རྗེ་བཙུན་མི་ལས་ཚེ་སྟོད་ལ་ག་རེ་བསགས་ཡོད་རེད། ད་ཚེ་སྟོད་ལ་དེ་ནས་སྡིག་པ་མང་པོ་བསགས་ཡོད་རེད་བ། མཐུ་བརྒྱབ་ཡོད་རེད། དེ་ནས་བྱ་རི་དྭགས་ལ་བྱ་བྱིའུ་ལ་སོགས་པ་མཐུ་བརྒྱབ་ཅིང་སེ་ར་ཕབ་བྱས་པའི་བྱ་བྱིའུ་ལ་སོགས་པ་ཐོ་ལ་ཐོ་ལ་དྲང་དེ་ནས་ལམ་ཁ་གན་དེ་གཉིད་ཀྱི་ཡོད་རེད་པས། མཐུ་བརྒྱབ་སེ་ར་དང་དུ་ཅིག་ཕབ་ཡོང་དུས་ག་ལ་དེ་ནས་བྱ་བྱིའུ་མང་པོ་དེ་ནས་སེ་རས་བསད་བཞག་གི་རེད་བ། དེ་ནས་ཐོ་ལ་ཐོ་ལ་ཐོ་ལ་ལམ་ཁ་ཐོ་ལ་ཐོ་ལ། ཐོ་ལ་ཟེར་གྱི་རེད་པས་དེ། ཐོ་ལ་ཟེར་གྱི་རེད་བ། ཐོ་ལ་ཟེར་གྱི་རེད་བ། འོ་འདི་འདྲའི་གང་ཟག་གང་ཟག་གང་ཟག་དེ་ནི་འགྲོ་གི་ཡོད་རེད་པས། དེ་འདྲས་དེ་ནི་བྱ་བྱིའུ་དེ་འདྲས་བསད་པ་རེད། དེ་ནི་མི་རེད་རྟ་རེད་མང་པོ་ལ་མཐུ་བརྒྱབ་བྱས་བྱས། མི་རྟ་མང་པོ་ཅིག་བསད་བཞག་པ་རེད་པས། བསད་པ་རེད་བ། རྗེ་བཙུན་མི་ལའི་རྣམ་ཐར་ནང་དེ་ནི་འདུག་ག་ཚེ་འདིར་སྡིག་པ་ཆེན་པོ་ཞེ་པོ་བསགས་པ་རེད། ཡིན་ན་ཡང་ཚེ་སྨད་དེ་ལ་བྱང་ཆུབ་སེམས་འདི་ལ་བརྟེན་ནས། ད་ཚེ་དེ་ག་རང་ལ་སངས་རྒྱས་ཀྱི་གོ་འཕང་ལག་པས་སྒྲུབ་པ་ནང་བཞིན་སྒྲུབ་པ་རེད་པས། རེད་བ། དེ་ལ་དེ་བཞིན་ང་རང་ཚོ་དཔེར་ན་དེ་འདུག་གས། མི་སྡུག་པ་སོར་ཕྲེང་ཅན་ཟེར་ཡོད་པས། སོར་མོ་ཕྲེང་བ་ཅན་ཟེར་ཡོད་པ། མདོ་མཛངས་བླུན་ནང་འདུག་ག་སོར་མོ་ཕྲེང་བ་ཅན་ཟེར་མཁན་དེ་ཚེ་དེ་ལ་མི་999་བསད་པ་རེད། ཚེ་དེ་ལ་ད་ཉི་མ་བདུན་ནང་དེ་ཉི་མ་བདུན་ནང་། མི་ཉི་མ་བདུན་ནང་999་བསད་བཞག་རེད། མི་དགེ་བའི་བཤེས་གཉེན་དབང་དུ་སོང་ནས། ད་དེ་སྒྲུང་བྱེད་བར་དེ་ད་དེ་སྒྲུང་དེ་བཤད་ན་ཡོད་མ་རེད། མ་རེད་བ། བཤད་མ་དགོས་པར་ཁྱེད་རང་ཚོ་ག་ལེ་ག་ལེ་མདོ་མཛངས་བླུན་ནང་ལྟོས་ཤིག་ར། སོར་ཕྲེང་ཅན་གྱི་གཏམ་རྒྱུད་ཟེར་གྱི་ཡོད་རེད་བ། ཨ་དེ། ཉི་མ་བདུན་ནང་ལ་མི་999་བསད་བཞག་གང་མཐོང་ཚད་ལ་བསད་བྱས་བྱས་སེན་མོ་རེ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 ་ལེན་བྱས་བྱས་སེན་མོ་ཕྲེང་བ་བཟོ་གི་ཡིན་ཟེར་གྱི་ཡོད་རེད་བ། ཕྲེང་མོ་སེན་མོ་བཟོས་ནས་དེ་གྲོངས་སོང་ན་ཚངས་པའི་ལྷ་ལ་སྐྱེ་གི་རེད་ཅེས་མི་དགེ་བའི་བཤེས་གཉེན་གྱིས། ད་ལམ་ཁ་བསྟན་ཤོག་རེད། དེའི་དབང་དུ་སོང་བྱས་བྱས་ཉི་མ་བདུན་རིང་ལ་མི་999་བསད་བཞག་པ་རེད། ཡིན་ན་ཚེ་སྨད་དེ་ལ་ད་བྱང་ཆུབ་སེམས་དེ་ལ་བརྟེན་ནས། ཚེ་དེ་ག་རང་ད་བྱང་ཆུབ་སེམས་ཟེར་ན་འགྲིག་གི་མ་རེད། ཡང་ན་དམ་པའི་ཆོས་ལ་བརྟེན་ནས་ཚེ་དེ་ག་རང་དགྲ་བཅོམ་པའི་འབྲས་བུ་ཐོབ་པ་རེད། དགྲ་བཅོམ་པའི་འབྲས་བུ་ཐོབ་པ་ད་དེ་ཡང་མདོ་ཁ་ཅིག་རེད་ཤག་དེ་ཡོད་ཤག་ཨ། དེ་རེད། འོ་ཐུག་ཟེར་དེ་ཡིན་ཙང་ག་རེ་ཟེར་སོ། སྡིག་པ་ཤིན་ཏུ་མི་བཟད་བྱས་ན་ཡང་། བྱས་ན་ཡང་དཔའ་ལ་བརྟེན་ནས་འཇིགས་པ་ཆེན་པོ་ལྟར་ཟེར་ཏེ་དཔེ་བཤད་པ་རེད། མི་དཔའ་བོ་དཔའ་བ་མཁས་པ་མཛངས་པ་ཅིག་ལ་བརྟེན་ནས། ཨ་ནི་འཇིགས་པ་ཆེན་པོ་དེ་ལས་ཡུད་ཀྱིས་སྒྲོལ་ནུས་པ་ལྟར་ཟེར་གྱི་ཡོད་རེད། ཡུད་ཀྱིས་འམ་བདེ་བླག་གམ་དཀའ་ཚེགས་ཆེར་མེད་པར་སྒྲོལ་ནུས་པ་ལྟར་ཟེར། དེ་བཞིན་གང་ལ་བརྟེན་ན་ཟེར་དུས་བྱང་ཆུབ་སེམས་གང་ལ་བརྟེན་པ་ཡིན་ན་ཟེར། ད་གྲོགས་དེ་འདྲ་ཅིག་ལ་བརྟེན་རྒྱུ་ཡིན་ན་ཟེར། སོ་སོའི་གྲོགས་པོ་ཡུམ་འཛིན། ང་རང་ཚོ་ཡུམ་འཛིན་ཟེར་མཁན་དེ་ལ་ཕྱིའི་ཡུམ་འཛིན་ནང་གི་ཡུམ་འཛིན་ཟེར་མཁན་གཉིས་ཡོད་རེད་པས། ཡོད་རེད་པ། ཕྱིའི་ཡུམ་འཛིན་ཟེར་མཁན་དེ་ང་རང་ཚོ་དཔེ་ཆ་བསླབ་མཁན་རེད། བླང་དོར་ཆོས་སྟོན་མཁན་དགེ་རྒན་དེ་ཚོ་ལ་ཕྱིའི་ཡུམ་འཛིན་ཟེར་རེད་པས། ནང་གི་ཡུམ་འཛིན་ཟེར་སོང་ན་ད་སོ་སོའི་ནང་རྒྱུད་ལ་ཡོད་པའི་ད་དངོས་གནས་བྱམས་སྙིང་རྗེ་དགེ་བའི་བློ། འོ་ད་ཐབས་དང་ཤེས་རབ་དེ་ཚོ་ལ་བྱམས་སྙིང་རྗེ་ཟེར་རེད་པས། ག་ད་རང་གི་ནང་གི་ཡུམ་འཛིན་ཟེར་རེད་པས། གལ་ཆེ་ཤོས་ནང་ནས་ཆེ་ཤོས་དེ་ནང་གི་ཡུམ་འཛིན་དེ་རེད་པ། ཐབས་ཤེས་བློ་ལ་ཐབས་དང་ཤེས་རབ་ཀྱི་བློ་དེ་ཚོ་ལ་ནང་གི་ཡུམ་འཛིན་ཡོད་ན་མེད་ན་དེ་རེད་པ། ནང་གི་ཡུམ་འཛིན་ཡོད་ན་མེད་ན་དེ་རེད། འོ་འདི་ལྟ་བུ་ནང་གི་ཡུམ་འཛིན་ཡང་རང་གི་གྲོགས་ལ་ད་བྱང་ཆུབ་སེམས་འདི་འདྲ་ཅིག་བསྟེན་རྒྱུ་བྱུང་བ་ཡིན་ན། བྱང་ཆུབ་སེམས་འདི་ལྟ་བུ་ཅིག་བསྟེན་རྒྱུ་བྱུང་བ་ཡིན་ན། བྱང་ཆུབ་སེམས་གང་ལ་བརྟེན་ན་ད་ཡུད་ཀྱིས་ཡང་། ད་ཁྱུག་ཙམ་ཡུད་ཙམ། བདེ་བླག་ཏུ་ཨ་ནི་འཁོར་བ་ལས་སྒྲོལ་ཐུབ་ཀྱི་རེད། ངན་སོང་གི་གཡང་ས་དེ་ལས་སྒྲོལ་ཐུབ་ཀྱི་རེད། གང་ལ་བརྟེན་ནས་ཡུད་ཀྱིས་སྒྲོལ་གྱུར་པའི། དེ་ལ་བག་ཅན་རྣམས་ཀྱིས་ཅིས་མི་བསྟེན། བག་ཅན་ཟེར་ན་ག་ཚོད་རེད། བག་ཡོད་ཚུལ་ལྡན་བྱེད་མཁན། སྒོ་གསུམ་བག་དང་ལྡན་པ་བྱེད་མཁན། བག་མེད་དབང་དུ་མ་བཏང་བ་བྱས། ལུས་སྒོ་གསུམ་དེ་རང་གི་ལུས་ངག་གི་སྒོ་གསུམ་པོ་དེ་བག་མེད་དབང་དུ་བཏང་། ཨ་ནི་པས། རྣམ་པ་སྣ་ཚོགས་བྱས་བྱས་བག་མེད་ལོངས་སྤྱོད་དབང་དུ་མ་བཏང་བ་བྱས་བྱས་སྒོ་གསུམ་བག་དང་ལྡན་པ་ཆོས་དང་མཐུན་པ་བླང་དོར་མ་ནོར་བ་བྱེད་མཁན་དེ་ལ་བག་ཅན་ཟེར་གྱི་རེད་པས། བག་ཅན་བག་ཡོད་ཅན་ཟེར་གྱི་རེད། མི་འདི་ཡག་པོ་ཞེ་པོ་ཅིག་དངོས་གནས་ད་བག་ཡོད་ཚུལ་ལྡན་གྱི་མི་ཅིག་རེད་ཟེར་གྱི་འདུག་པས། རེད་པ། གྲྭ་པ་འདི་ཡག་པོ་ཞེ་པོ་ཅིག་རེད། བག་ཡོད་ཚུལ་ལྡན་མི་ཟེར་གྱི་འདུག་པ། དེ་ཙང་ད་ དམ་པའི་ཆོས་ལ་བླང་དོར་མ་ནོར་བ་ཚུལ་བཞིན་དཔྱད་ཅིང་ཆོས་དང་འདུལ་བ་དང་མཐུན་པ་བྱེད་མཁན་དེ་ལ་བག་ཅན་ཟེར་གི་རེད། བག་ཡོད་ཅན། སྒོ་གསུམ་བག་དང་ལྡན་པ་བྱེད་མཁན་དེ་ལ་བག་ཅན་ཟེར་གི་རེད། བག་ཅན་རྣམས་ཀྱིས་འདི་ལྟ་བུ་བྱང་ཆུབ་སེམས་དེ་གྲོགས་སུ་མ་བསྟེན་ཅིས་མ་བསྟེན་ཏེ། བསྟེན་རིགས་ཀྱི་རེད། དེ་ལ་བག་ཅན་རྣམས་ཀྱིས་ཅིས་མ་བསྟེན་ཟེར་བས། ཅིས་མ་བསྟེན་ཏེ་བསྟེན་རིགས་ཀྱི་རེད་ཟེར་བས། ཅིས་མ་བསྟེན་ཏེ་བསྟེན་རིགས་པ་ཞིག་རེད། དེ་ལ་བག་ཅན་རྣམས་ཀྱིས་ཅིས་མི་བསྟེན། དེ་ལ་བག་ཅན་རྣམས་ཀྱིས་ཅིས་མ་བསྟེན་ཏེ་བསྟེན་རིགས་ཀྱི་རེད་ཟེར། འོ་ད་ག་དུས་ཡིན་ན་གྲོགས་པོའི་ནང་ནས་ཡོད་ན་མེད་ན་ད་ནང་གི་ཤེས་ཡོན་ཟེར་མཁན་དེ་ཤེས་རབ་དང་བློ་གྲོས། བྱམས་སྙིང་རྗེ་ལ་སོགས་པའི་འོ་འདི་ཚོ་ད་དངོས་གནས་གྲོགས་པོ་ཡོད་ན་མེད་ན་འདི་རེད་ཟེར་འདུག་གས། ག་དུས་ཡིན་ན་གྲོགས་པོ་ཟེར་མཁན་འཇིག་རྟེན་གྱི་ཚེ་འདིའི་གྲོགས་པོ་ཟེར་མཁན་དེ་ཚོ་ད་སོ་སོ་གཏམ་སྙན་གྲགས་དང་ནོར་ལོངས་སྤྱོད་དང་ཕུན་སུམ་ཚོགས་པོ་ཡོད་ན་ད་གྲོགས་པོ་མང་པོ་ཡོད་རེད། ག་ས་ག་ཚང་མ་གྲོགས་པོ་ཡོང་གི་རེད། ད་ཨ་ཅེ་འུ་ཐུག་ཚུར་སླེབས་སོང་ན་ད་ག་ལེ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 ་ཕར་ཕར་ཕར་གཡོལ་འགྲོ་གི་རེད། རེད་པ་ཡང་། ད་ཁོ་ཡག་པོ་རང་མི་འདུག་ད་ཁོ་ལས་ངས་ཁོས་ངའི་རྩ་ལས་དངུལ་ཅིག་གཡར་མ་ངེས་བསམ། ད་དེ་ལས་ག་ལེ་ག་ལེ་ཁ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 ་ད་རང་ཕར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 ་གཡོལ་འགྲོ་གི་རེད། འཇིག་རྟེན་འདིའི་གྲོགས་པོ་དེ་འདྲས་རེད། ཕུན་སུམ་ཚོགས་པ་དང་གྲགས་རྒྱས་པོ་ཡག་པོ་གཏམ་སྙན་གྲགས་ག་ནས་ཡག་པོ་ཡོད་ན་ད་ཨ་ཞང་མེད་པའི་ཨ་ཞང་ཆོས་རྡོག་རྡོག་ཆོས་ལ་ཕྱག་འཚལ་ལོ་ཟེར་འདུག་གས། སྔར་དེ་འདྲ་བྱུང་བ་རེད་བ། མི་གཅིག་ལ། མི་གཅིག་ལ་དེ་ནས་པས། མི་གཅིག་ལ་དེ་བྱུང་བ་རེད་བ། དེ་ནས་ཁོ་རང་ལ་དབུལ་ཞིང་ཕོངས་པ་སྤྲང་ང་བྱ་ར་བྱས་བྱས་དེ་འདྲ་ཡོད་རེད། ད་དེ་འདྲ་དེ་དུས་སོ་སོའི་ཕ་མ་སྤུན་ཀྱག་རེད། ཚང་མ་ལོག་གི་ཁྱོད་སྤྲང་འཁྱམ་སྤྲང་པོ་ང་ཚོའི་ཞབས་འདྲེན་ཞུ་ཉེན། གཤེ་གཤེ་ཤ་སྟག་བཏང་ནས་ཁ་ན་ཕྱི་ལ་ཕུད་གང་དུ་ཕུད། དེ་འདྲ་དེ་འདྲ་བྱུང་བ་རེད་བ། སུ་གཅིག་གིས་ཡ་རྒྱག་མཁན་ཡོད་མ་རེད། གྲོགས་པོ་གྲོགས་མོ་ཡོད་མ་རེད་བ། གང་འཚམ་སོང་དུས་ཁོ་ལ་ཉི་མ་གཅིག་ལ་ཁོ་ལ་ནོར་གཅིག་རྙེད་པ་རེད། ཡིད་བཞིན་ནོར་གཅིག་རྙེད་པ་རེད་བ། ཉི་མ་གཅིག་ལ་རྙེད་པ་རེད། དེ་ནས་ཁོ་གང་གས་ཧ་གོ་བ་རེད། ཁོ་ལ་ད་ཡིད་བཞིན་ནོར་བུ་གཅིག་རྙེད་པ་རེད། ང་ཚོ་དེ་ལ། ད་ང་ཁྱེད་རང་ཨ་ཞང་ཡིན། ང་ཁྱེད་རང་ཨ་ཁུ་ཡིན། ང་ཁྱེད་རང་ནེ་ནེ་ཡིན་ཟེར་གི། སྤྲོ་མོ་ཡིན་ཟེར་གི་བ། ད་མང་པོ་ཞིག་ཡོང་གི་ཡོད་རེད་བ། དེ་ཡོང་དུས་ད་མི་དེ་ག་རེ་བྱས་པ་རེད་ཟེར་ན། ད་ཚང་མ་ཕ་མ་སྤུན་ཀྱག་ཡིན་ཟེར་མཁན། གྲོགས་པོ་གྲོགས་མོ་ཡིན་ཟེར་མཁན་དེ་ཚང་མ་ཚུར་རུག་རུག་བཟོས་ཡོད། དེ་བཟོས་ཚར་དུས་ག་ལ་ད་རྡོག་དེ་གི་ཡིད་བཞིན་ནོར་བུ་ར་རྡོག་རྡོག་ཅིག་རྙེད་པ་རེད་བ། དེ་ཡི་ག་ཆུ་ཤིང་གང་ག་མཐོ་ས་ཡི་ག་བཞག་དེ་ལ་ཕྱག་ཅིག་འཚལ་བྱས། ད་ཨ་ཞང་མེད་པའི་ཨ་ཞང་ཁྱོད་རྡོག་རྡོག་ཁྱོད་ལ་ཕྱག་འཚལ་ལོ། ད་རིམ་པས་བྱས་ཐུགས་སུ་མ་ལགས་པར། ད་ཞང་པོ་མེད་པའི་ཞང་པོ་ཁྱོད་ཟེར་འདུག་ཟེར། ཨ་ཁུ་མེད་པའི་ཨ་ཁུ་ཁྱོད་རྡོག་རྡོག་ཁྱོད་ལ་ཕྱག་འཚལ་ལོ། ཨོ་ད་དོན་དག་འདི་ལ་ཁོ་ར་རེད་ཟེར་བ། ང་ལ་ཁོ་ར་མ་རེད་ཟེར། ད་དོན་དག་ང་སྤུན་ཀྱག་བྱས་བྱས་ང་ལ་བསམ་གྱི་ཡོང་བ་མ་རེད། འདི་ལ་ཁོ་ག་ཡོང་བ་རེད་ཟེར་བ་དོན་དག་ད། ད་དེ་རྗེས་དཀའ་ཆེན་ཡེ་ཤེས་རྒྱལ་མཚན། རྒྱལ་བའི་ཡོངས་འཛིན་རྣམ་གཉིས། དཀའ་ཆེན་ཡེ་ཤེས་རྒྱལ་མཚན་འདུག་པ། དེའི་རྣམ་ཐར་ལ་ད་ག་ནང་བཞིན་བྱུང་བ་རེད། སྒྲ་ཆེན་བློན་པོ་ནས་ཕེབས། ཨ་ནི་པའི་སྤྲང་ལ་གྱར་བྱས་བྱས་བྱ་བྲལ་རྩོད་པ་བྱས། ད་ཉམ་ཐག་པའི་སྐབས་སླེབས་དུས་ག་ལ། དེ་ནས་ཁོ་རང་གི་སྔར་གྱི་ནང་དུ་ཚུར་ཕྱིན། ཨ་ནི་ཁོ་ཚོས་ད་ཁྱོད་ནི་པ་འོས་སུ་མ་བྱས་པའི་གཏམ་དེ་འདྲས་སྨྲས་ནས། སྤྲང་པོ་ཁྱོད་ང་ཚོས་དེ་ནི་པའི་ཁ་བཀྲ་ཤིས་ལྷུན་པོ་ལ་དཀའ་ཆེན་དང་ཁ་མ་གུས་ཀྱི་རྐྱེན་བཞག་བྱེད་དུས་ག་ལ། ད་ཁྱོད་འཚོ་རྟེན་གྱི་རྐུབ་ཚིག་གར་ད་འཚོ་བ་གི་ཁ་ཚིག་ད་ཁྱོད་སྤྲང་ལ་འཁྱམས་ནས་དེ་ནི་པའི་ད་ང་ཚོའི་ཞབས་འདྲེན་རེད། རྐང་འདྲེན་རེད། ད་སྐད་རིགས་མི་གཅིག་པའི་ས་ཆར་འགྲོ་རོགས་བྱེད་ཟེར་གོ། ད་མི་ཕ་མ་སྤུན་ཀྱག་དེ་འདྲས་ཟེར་གོ་རེད། ད་འུ་ཐུག་ཐུག་ག་ལ་འདུག་ག་དེ་གྲོགས་པོ་མི་འདུག་ག་ཕ་མ་སྤུན་ཀྱག་མི་འདུག་ག་ཡོད་མ་རེད་དེ། ཡོད་མ་རེད་དེ། མི་འདུག་ག་ཡོད་མ་རེད། ད་ནམ་ཞིག་གི་ཚེ་ན་རྒྱལ་བའི་ཡོངས་འཛིན་གནང་བ་རེད། ད་ཁོ་རང་བྱ་བྲལ་དུ་ཕེབས་ནས་དངོས་གནས་ད་ཆོས་ཆོས་རྐྱང་ཅིག་བྱས་ནས། སྡུག་བསྔལ། མི་ཡུལ་མེད་པར་སྡུག་བསྔལ་བྱུང་བ་ཡིན་ཙང་དེས་སྐུལ་མ་བྱས་ནས་ད་ཆོས་ལ་འཇུག་རྒྱུ་བྱུང་བ། ཆོས་རྣམ་དག་གྲུབ་པ་རེད། གྲུབ་པ་མ་ཟད་མཐར་རྒྱལ་བའི་ཡོངས་འཛིན་གནང་བ་རེད། ད་རྒྱལ་བའི་ཡོངས་འཛིན་གནང་དུས་སྡེ་པ་གཞུང་གི་ད་བདག་པོ་ཡོད་ན་མེད་ན་ཆགས་ཚར་བ་ཡོང་དགོས་པ་རེད་པ། ད་ཆགས་ཚར་དུས་དེ་ནས་ཚང་མ་སྤུན་ཀྱག་གང་ག་འཁོར་ཡོང་དགོས་རེད། ཨོ་ན་ན་ད་ག་ནང་བཞིན་ཅིག་བྱུང་བ་རེད། ཨོ་དེ་འདྲས་རེད། དེ་ཙང་གྲོགས་པོ་ཟེར་མཁན་དེ་ཡོད་ན་མེད་ན་ད་སོ་སོའི་ཐོས་པ། སློབ་སྦྱོང་བྱེད་བྱེད་པའི་ཐོས་པ། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན། རྐུན་པོ་ལ་སོགས་མི་ནོར་ནོར་གྱི་མཆོག་ཟེར་འདུག་གས། གྲོགས་ཀྱི་ནང་ནས་ཡོད་ན་མེད་ན་འདི་རེད་པ། དེ་བཞིན་ནང་གི་ཤེས་ཡོན་ཟེར་མཁན་དེ། ད་བློ་གྲོས་ཟེར་མཁན་དེ་དང་། ཨ་ནི་བྱམས་སྙིང་རྗེ་སོགས་པའི་འདི་ཚོ་གྲོགས་པོ་ཡོད་ན་མེད་ན། ལྷག་ཏུ་རང་ཨ་ཆེ་འུ་ཐུག་གི་ཙམ་སླེབས་སོང་ན། ད་འདི་ད་ཕན་ཐོགས་ཀྱི་རེད་ཟེར་རེད། ད་ལྷག་ཏུ་ད་དེ་ཕན་ཐོགས་ཀྱི་རེད། ད་གཅིག་རང་གཅིག་གྲོགས་ཨ། དེ་ནས་དུས་མཐའི་མེ་བཞིན་སྡིག་ཅན་རྣམས། སྐད་ཅིག་གཅིག་གིས་ངེས་པར་སྲེག་པར་བྱེད། དེ་ཡི་ཕན་ཡོན་དཔག་ཏུ་མེད་པ་ཡི། བྱམས་བཀུར་བློ་དང་ལྡན་པས་ནོར་བཟང་ཤེས། ད་དུས་མཐའི་མེ་ཟེར་ནས་དུས་ཀྱི་ཐ་མའི་མེ་ཟེར་ཆོག་མ་རེད་པས། ང་རང་ཚོ་བསྐལ་པ་འཇིག་དུས་མེད་ཟེར་གི་རེད་པས། བསྐལ་པ་འཇིག་ཟེར་གི་རེད། བསྐལ་པ་མི་འཇིག་ཆུ་འཇིག་ཟེར་གྱི་ཡོད་རེད་པ། བསྐལ་པ་མི་འཇིག་ཟེར་མཁན་དེ་སླེབས་པ་ཡིན་ན་མེ་འཇིག་བདུན་ལ་ཆུ་འཇིག་གཅིག་ཆུ་འཇིག་བདུན་ལ་རླུང་འཇིག་གཅིག་རླུང་འཇིག་བདུན་འདུག་ཟེར་ཡོད་རེད། དེ་ནས་ང་རང་ཚོ་འབྱུང་བ་བཞི་རིམ་པས་རིམ་པས་མེ་འཇིག་བདུན་ལ་ཆུ་འཇིག་གཅིག་ཡོད་རེད། ཆུ་འཇིག་བདུན་ལ་ཨ་ནི་རླུང་གི་འཇིག་པ་གཅིག་རླུང་འོ་འདུག་སེ་རིམ་པས་བྱས་ཏེ་མར་ཡོང་གི་རེད། དེའི་ནང་ནས་ད་བསྐལ་པ་མི་འཇིག་ཟེར་མཁན་དེ་སླེབས་ཚར་སོང་ན་དེ་ནས་མེ། ནམ་མཁའ་ལ་དེ་ནས་ཉི་མ་གཅིག་བཞག་གཉིས་བཞག་ཉི་མ་བདུན་འདྲ་བོ་དེ་འདྲ་བྱས་བྱས་ཨ་ནི་མཐའ་མ་དེ་ལ་ད་རྦད་དེ། ང་རང་ཚོ་ས་གཞི་རི་མོ་རྒྱ་མཚོ་དང་བཅས་པ་ཡོངས་རྫོགས་མེ་ལྕེ་གཅིག་ཏུ་འདྲེས་ནས། ཐལ་བའི་རྡུལ་ཕྲན་ཙམ་ཡང་མེད་པ་ཅིག་ད་ཆགས་འགྲོ་གི་རེད། བསྐལ་པ་འཇིག་པའི་མེ་དུས་ཟེར་མཁན་དེ་མེ་དེ་ཤིན་ཏུ་ནས་ཀྱང་ཚ་བ་ཅིག་རེད། རྒྱ་མཚོ་ཆེན་པོ་རི་ར་བ་ལ་སོགས་པ་ད་ཡོངས་རྫོགས་ས་ཡི་གོ་ལ་འདི་མེ་ཡི་ཕུང་པོ་གཅིག་ཏུ་འདྲེས་འགྲོ་གི་རེད། ད་དེ་མེ་ལྕེ་མེ་དེ་ཤིན་ཏུ་ནས་ཀྱང་ད་ལྟའི་མེ་འདི་ལས་བརྒྱ་འགྱུར་སྟོང་འགྱུར་ཚ་བ་ཅིག་རེད། བྲག་ཡིན་ན་འདྲ་ཆུ་ཡིན་ན་འདྲ་ཚང་མ་ལྕགས་ཡིན་ན་འདྲ་ཚང་མ་ཞུ་འགྲོ་གི་ད་མེ་ལྕེ་གཅིག་ལ་འདྲེས་འགྲོ་གི་རེད། དེ་འདྲའི་མེ་ཅིག་རེད། དུས་ཀྱི་ཐ་མའི་མེ་ཟེར་མཁན་དེ། བསྐལ་པ་འཇིག་དུས་མེ་ཟེར་མཁན་དེ། ཚང་མ་ལ་མེ་ལྕེ་གཅིག་ལ་འདྲེས་ནས་མཐར་ནམ་མཁའ་སྟོང་པ་སྟོང་རྐྱང་ཆགས་འགྲོ་གི་རེད། བསྐལ་པ་འཇིག་མེ་མེ་ཟེར་མཁན། དུས་མཐའི་མེ་ཟེར་འདི་ལ་དུས་ཀྱི་ཐ་མའི་མེ། བསྐལ་པ་འཇིག་དུས་ཀྱི་མེ་ཟེར། དེ་དེ་དུས་མཐའི་མེ་བཞིན། དུས་མཐའི་མེ་ཅེས་ཨ་ནི་ག་རེ་ཡོད་ན་ཚང་མ་བསྲེགས་འགྲོ་གི་འདུག་བ། རི་ཡིན་ན་འདྲ་ལྕགས་ཡིན་ན་འདྲ་རྡོ་ཡིན་ན་འདྲ་ཆུ་ཡིན་ན་འདྲ་ཡོངས་རྫོགས་མེ་ལྕེ་གཅིག་གི་ཕུང་པོ་འདྲེས་འགྲོ་གི་རེད་བ། ཚང་མ་བསྲེགས་འགྲོ་གི་རེད་བ། དེ་བཞིན་དུ། དེ་ནི་དུས་མཐའི་མེ་བཞིན། སྡིག་ཅན་རྣམས་ད་བྱང་ཆུབ་སེམས་འདིས་ད་སྡིག་པ་ཆེན་པོ་མཚམས་མེད་ལ་སོགས་པའི་སྡིག་ཅན་ག་འདྲ་བྱུང་ན་སྐད་ཅིག་གཅིག་ལ་ད་སྲེག་པ་བྱེད་ཀྱི་རེད། སྐད་ཅིག་ཟེར་བ་འདི། ཡ་ད་མ་དེའི་དུས་ལ་བལྟས་པ་ཡིན་ན་སྔར་གྱི་སྐྱེ་བ་སྔ་མ་རྣམས་ལ་བལྟས་པ་ཡིན་ན་ད་གྲངས་མེད་གྲངས་མེད་གྲངས་མེད་མ་རེད་པས། ཕྱིས་འབྱུང་སྐྱེ་བ་འདྲ་བ་དེ་འདྲ་བལྟས་པ་ཡིན་ན་ད་ལྟའི་མི་ཡུལ་འདི། སྙིགས་དུས་ཚེ་ཐུང་ལོ་60 70་དེ་སྐད་ཅིག་ཡུད་ཙམ་ཅིག་ལ་ཟེར་བས། འདི་སྐད་ཅིག་ཟེར་དུས་དོ་ལ་གོ་རྒྱུ་རེད། ཡང་ན་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་ཟེར་མཁན་དེ་འདྲར་ལྟོས་པ་ཡིན་ན་ཚེ་གཅིག་གི་རིང་ལ་བྱང་ཆུབ་སེམས་འདི་ལ་བརྟེན་ནས་སྐད་ཅིག་གཅིག་ལ་དེ་འདྲའི་གོ་རྒྱུ་རེད། ཡང་ཡ་ད་མ་དེ་འཁོར་བའི་རྒྱུན་ལ་བསམ་པ་ཡིན་ན་ཚེ་འདི་ཙམ་ཅིག་ལ་སྐད་ཅིག་གཅིག་ཟེར་གི་རེད། དེ་མ་གཏོགས་ཡང་སྐད་ཅིག་འདི་འདྲ་ཅིག་ཟེར་མ་རེད་ད། སྐད་ཅིག་གཅིག་ལ་སྲེག་འགྱུར་བ། སྐད་ཅིག་གཅིག་ལ་སྲེག་པར་བྱེད་པ་རེད་བྱེད་ཀྱི་རེད། བྱང་ཆུབ་སེམས་གང་ལ་བརྟེན་ནས་སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ་དེ་ཚོ་ཡང་སྐད་ཅིག་གཅིག་ལ་ཨ་ནི་སྲེག་པར་བྱེད་ཐུབ་ཀྱི་རེད། ད་མདོར་ན་དེ་ལ་སོགས་པའི་དེ་ཡི་ཕན་ཡོན་དཔག་ཏུ་མེད་པ། བྱང་ཆུབ་སེམས་འདིའི་ཕན་ཡོན་དཔག་ཏུ་མེད་པ་ཞིག་དེ་ནི་རྒྱལ་བ་བྱམས་པ་མགོན་པོ། བློ་དང་ལྡན་པའི་གཞོན་ནུ་ནོར་བཟང་ལ་ཨ་ནི་བཤད་ཡོད་རེད། སྡོང་པོ་བཀོད་པའི་མདོ་ཟེར་མཁན་དེ་ནང་དེ་ནི་མཐའ་ཡས་པ་བཤད་ཡོད་རེད། ད་རྒྱས་པར་ལྟ་གི་འདུག་ན་དེར་ལྟ་ཤོག་བྱས་པ་རེད། དེ་ཡི་ཕན་ཡོན་དཔག་ཏུ་མེད་པ་ཡི། བྱམས་མགོན་བློ་དང་ལྡན་པའི་ནོར་བཟང་བཤད། བྱམས་མགོན་བློ་དང་ལྡན་པའི་ནོར་བཟང་བཤད། འོ་ལགས་སོ། ད་ཕལ་ཆེར་ཡང་དེ་ག་ཙམ་མིན་འགྲོ། དེ་ནས་དུས་མཐའི་མེ་བཞིན་སྡིག་ཅན་རྣམས། དུས་ཐ་མའི་མེ་དང་དཔེ་བྱ་བ་རེད། དུས་ཀྱི་ཐ་མའི་མེ་དེ་ཚང་མ་ཨ་ནི་སྐད་ཅིག་གཅིག་ལ་སྲེག་འགྲོ་བ་དེ་བཞིན་དུ། ཨ་ནི་བྱང་ཆུབ་སེམས་གང་ལ་བརྟེན་ན་སྡིག་པ་ཤིན་ཏུ་མི་བཟད་པ་དེ་ཚོ་ཡང་སྐད་ཅིག་གཅིག་ལ་ངེས་པར་སྲེག་པར་བྱེད་ཀྱི་རེད། མདོར་ན་དེ་ལ་སོགས་པའི་གོང་དུ་སྡིག་ཅན་དག་པའི་ཕན་ཡོན། ཕན་བདེ་སྒྲུབ་པའི་ཕན་ཡོན། འགྲོ་བའི་རེ་འདོད་སྐོང་བའི་ཕན་ཡོན། མིང་དོན་འཕོ་བའི་ཕན་ཡོན། གསེར་འགྱུར་རྩི་དང་མེ་སྤོ་བོ་དང་དུས་དེ་དེ་ནས་པའི་འོ་ད་མང་པོ་བཤད་རུང་། དུས་མཐའི་མེ་ལ་སོགས་པ། འོ་དེ་ལ་སོགས་པའི་ཕན་ཡོན་དཔག་ཏུ་མེད་པ་ནི་རྗེ་བཙུན་བྱམས་པ་མགོན་པོ་བྱམས་མགོན་བློ་དང་ལྡན་པས་ཟེར་དུས་རྗེ་བཙུན་བྱམས་པ་མགོན་པོ་བློ་དང་ལྡན་པ། ལེགས་ཉེས་འབྱེད་པའི་ཤེས་རབ་ཀྱི་བློ་དང་ལྡན་པའི་བློ་གྲོས་དང་ལྡན་པའི་ཨ་ནི་གཞོན་ནུ་ནོར་བཟང་སྡོང་པོ་བཀོད་པའི་མདོ་ལས་བཤད་ཡོད་རེད། དེར་ལྟ་ཤོག་ཞེན་པར་མཛད་པ་རེད། བྱམས་མགོན་བློ་དང་ལྡན་པའི་ནོར་བཟང་བཤད། ལགས་སོ། ཨ་ནི་ཡང་དེ་རིང་དེ་ག་བཞག་ཆོག་པ་བྱེད།